ཧ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་དང་། ཨ་ནི་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ཅེས་ཞུ་གི། རྣམ་རྒྱལ་བསྟན་འཛིན་ནས། ད་དེ་རིང་ཡང་གཟའ་ཉི་མ་ལ་ཡང་བརྙན་ཐུང་ཅིག་མ་བཟོ་ན་ཡང་ཏག་ཏག་འགྲིག་མ་རེད་བ། ངེད་ཀྱི་ཡང་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ལ་ཡང་ཅིག་ཡང་སེམས་པ་སྐྱིད་པོ་ཞིག་བཟོ་དགོས་ཀྱི་རེད་བ། མ་རེད་པས། ཁོང་ཚོས་འདི་ནང་བཞིན་རྒྱབ་སྐྱོར་བྱེད། ངས་ཡང་འདི་བརྙན་ཐུང་ནང་སྐྱིད་པོ་འདྲ་ཞིག་བླུགས་བསྡད་ན། མ་རེད། ཕན་ཚུན་གཉིས་ཀ་ལ་ཕན་པ་བྱེད། ལགས་སོ། ད་དེ་རིང་གི་བརྙན་ཐུང་འདི་དམིགས་བསལ་ག་རེ་ཆགས་དགོས་ཟེར་ན། ད་དེ་རིང་ཡང་སྐུ་ཞབས་ལགས་ལ་ཏོག་ཙམ་བརྙས་བཙལ་ག་འགྲོ་ཡིན་པ། ཅི་འདྲའི་མི་འདྲ་གི་ཡང་ཅིག་བརྙས་ཏོག་ཙམ་བསྐོར། འདི་གི་བརྙན་ཐུང་ཆུང་ཆུང་ཞིག་ཡིན། མང་པོ་རང་མེད། ལགས་སོ། རྣམ་པ་ལྷན་རྒྱས་ཚོ་ཐུགས་སྤྲོ་ཡོད་རེ་བ་དང་། མཉམ་དུ་རྒྱབ་སྐྱོར་ཧ་ལས་ཀྱི་རྒྱབ་སྐྱོར་མང་པོ་གནང་གི་འདུག་ད་མི་མང་ཚོ། ཡང་བསྐྱར་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ལབ་ནས་རེ་བ་དང་འབོད་སྐུལ་ཤུགས་ཆེན་པོ་ཞུ་གི་ཡོད། རྣམ་རྒྱལ་བསྟན་འཛིན་ནས་འཛམ་བུ་གླིང་ས་ཆ་གང་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་ཨ་ནི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་དུས་གསུམ་བདེ་ལེགས་ལབ་ཀྱི་ཡོད། ད་ཚང་མ་ལ་ལགས་སོ། Hello, welcome to my YouTube channel. I'm Mr. Namgyal Tenzin, Tibetan superstar. Today, everyone, welcome to my YouTube channel. Thank you for my YouTube subscriber. And today I will show you. I am a Chindi Mindi, Chindi Mindi སྐད་ཆ talk with the དགེ་བཤེས་ལགས། My friend དགེ་བཤེས་ལགས། Prank monk, you know, everyone you know, prank monk. I'm just joking with him, སྐུ་ཞབས་ལགས། Okay, let's go. Okay, thank you. Hello, Mr. Jack. Show. Show. Yeah. Show, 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 Mr. Jack. Show. Yeah. Yeah. Yeah, Mr. Jack. Show, show, show. Yeah, show, show. Yeah, Mr. Jack. Jack. Yeah, show down. Yeah, show quarters. Yeah. Okay. གནམ་གཤིས་སྐྱིད་པོ་འདུག Good weather, good situation. Oh, he's angry. ཨོ་ཧ་ལོ། རྣམ་པ་ལྷན་རྒྱས་ཚོ། ད་དེ་སྐུ་ཞབས་ངའི་སྐུ་ཞབས་གྲོགས་པོར་བརྙས་བསྐོར་དྲན་པ་ཡིན་མ། སྐུ་ཞབས་པྲེང་བཟོ་རྒྱུ་བྱོས། ཐ་ལིང་པྲེང་། ད་དེ་སྐུ་ཞབས་བརྙས་བསྐོར་དྲན་འདྲེ་དེ་ཁྱེར་ཆེ། ཨ་ནི་སྐུ་ཞབས་ལ་ངས་གང་ལ་ཡི་ཏོ་མ། སྐུ་ཞབས་ལ་ཁྱོད་རང་ཁྱེར་ཁྱེར་ལབ་གི་འདུག་ཨ། འདྲེ་ཁྱེར་ནས་མངགས་སོང་ཨ། ད་དེ་འདྲེ་ཁྱེར་ཡོད། ཨོ་ད་དེ་གང་བྱེད་ཡོད་ད། སྐུ་ཞབས་ལ་ཡི་ལན་ག་རེ་རྒྱག་གི་ལྟ་བ་མ་རེད། ཡ་ཡ། ད་དེ་སྐུ་ཞབས་ནང་འགྲོ་དགོས་ད། འདྲེ་ཁྱེར་ནས། ད་སྐུ་ཞབས་ལ་པྲེང་སོང་མ་རེད། དེ་ཟེར་མགོ་འཐོམ་ཡས་སོ། ཁྱེད་མགོ་རྙོག་པོ་སོ། ག་དུས་ལབ་སོང་ལེགས་ད་ཁྱེད། ད་སྐུ་ཞབས་རུམ་ལས་རན་སོ། དེ་ད་སྐུ་ཞབས། ཨོ་སྐུ་ཞབས་མི་འདུག་ད་དེ། སྐུ་ཞབས་ག་པར་ཕེབས་ཡིན་ན། ཨོ་ཧོ། ད་སྐུ་ཞབས་སྒོ་རྒྱབ་ཤིག་ད་སྐུ་ཞབས་རུམ་སྤོས་ཚར་ཤིག་ཕག་པ་སུས་སྤོས་ཚར་ཤིག་ཨོ་ཧོ། ད་ཕ་གི་སྤོས་ཤིག་སྐུ་མདུན། ཨོ། ཁྱེད་ལ་སྣང་བ་སྐྱིད་པོ། ཁང་པ་སྤོས་ཚར་དང་ཁྱེད་ལ། ཁང་སོ་ལ། ཁྱེད་ལ་འོ། ཁྱེད་ལ་བསམ་གོ་ལོ། དགེ་བཤེས་ལོ། དགེ་བཤེས་ལོ། ནང་སྤོས་ཚར་སེམས་ཆ་དེ་རེད། ག་ཆེ་རེད་རེད། ད་རེད་ཁྱེད་ལ་འདྲེ་ཁྱེད་ལ་ལ་ཟ། འདྲེ་ཁྱེད་ལ་ལ་ཟ། པ་ཏི་ཡིན་ལ་ཟ། ད་ཁྱེད་ལ་ཁྱེད་ལ་ང་ཉེ་བ་ལ་ང་། ཨོ། དེ་ལ་འདྲེ་ཁྱེར་ནས་ཤོག་ལབ་གི་ལ་ཟ་ཡ། ད་དེ་གི་སབ་ཇི་སོག་ལ་ཟ་ནི། ད་ང་འདྲེ་ཁྱེར་དེ་དེ་བྱ་དེ་ག་ནི། འདི་ག་སབ་ཇི་སོག་རེད། ཁྱེད་ལ་ཅི་ཀིན་ནི་ན་ཅིག་སོས་ལ་ཟ་ད་ཡ། སུས། ཡ་གང་ཞིག་ལ་ཟ་ནི་ང་ག་ཅིག་ཡ། ཨོ། སུས་ལ་སུས། ང་ལ་སུ་ལན་བསྐུར་སོང་། ང་ལ་ང་ལན་བསྐུར་སོང་། ཨོ་ཨོ། ད་ཁྱེད་ལ་གཟིམ་ཤག་སྤོས་ཚར་ཤོག་ཨོ་ད་ཁྱེད་ལ་དཀོན་མཆོག་གསུམ་སྐྱིད་པོ་ཤོག་སོ་པ་གོ་ཨོ་ནས་སོང་། དེ་ད་ཡ། ཨོ་ད་ཁྱེད་ལ་འདྲེ་མངགས་སོང་། མངགས་ཡ་གོ་ནས་མངགས་མེད་ལ་ཡོད་ཡ། ཨོ་འདྲེ་ཁྱེད་ལ་སོ་སབ་ཇི་སོ་འོ་ལ། ད་ལ་མེད་ལ་ཡོད། ག་རེ་སྐྱིད་པོ་ཡོད་ད། སྐྱིད་པོ་ཟ་ཡ་མ་རག་ན་གང་སྐྱིད་དགོས་ད། ཙེ་གི་ན་སྐྱིད་པོ་ཤོག་ཚ་ཁ་ལ་ཙེ་ཁྱེད་ལ་ཁྱོད་འདྲེ་ཁྱེར་ནས་ཤོག་ལ་དུ་ང་ཁ་ཅིག་བར། འདྲེ་ཐབ་ཚང་འདྲེ་ཐབ་ཚང་ལས་ཁྱེད་ལ་སབ་ཇི། མ་ད་ཐབ་ཚང་ལ་ཁྱེད་ལ་ཡིན་སབ་ཇི་ཁྱེད་ལ་ཡིན་སོག་ལས་དུ་ཟེར་ནི་ཡ་ཡག་པོ་བྱུང་སོང་། ལ་འདི་ལ་སོ་ལན་བསྐུར་སོང་ང་ལ། འདི་ང་ཁྱེད་ལ་ཤར་ལེན་པ་དེ་རྐང་བཙུགས་ནས་འདྲེ་ཁྱེར་ནས། ཨ་ལས་ད་སྐུ་མཁྱེན་ཁྱེད་ལ་ད་སྐུ་མཁྱེན་ཁྱེད་ལ་ད། འདྲེ་མ་དེ་འདྲེ་ཡག་ག་དེར་གོང་ཆེ་བ་སི་མ་དེ། རེད་ལ་ཡ་དེ་ད་ཁྱེད་ལ་ངས་གོ་མི་སོང་། ང་ནི་ཁང་པ་ནང་ནམ་རྒྱུན་དེ་ནམ་རྒྱུན་ནང་དེ་དེ་འོ་ར་མཉམ་ཆུང་བྱས་ནས། འོ་དེ་ང་ཧ་གོ་མེད། ད་ཁྱེད་ལ་ཁང་པ་གོ་ག་ས་སྤོས་ཙ་ད་འབྲོག་པ་ནང་བཞིན་ཡང་། ཨོ། མ་རང་འབྲོག་པ་རང་འདུག་ངོ་ནས་སོང་ཁྱེད་ལ་ད། ན་ཁྱེད་ལ་ཕ་སྤོས་ཚུ་སྤོས་ཁང་པ་ལ་འཁོར་ལོ་ག་རེ་ཡོད་ཀྱི་འགྲོ། ཨོ། ཁོང་ཚོ། ད་ཁྱེད་ལ་ཁྱོད་རང་བསམ་བློ་བཏང་ན་ང་། ད་ང་ཁང་དེ་རིང་ཁང་སོ་ཆགས་དགོས་རེད། ད་ཁ་བཏགས་ཁྱེད་ཚང་མ་ཅིག་ད་ཅིག་ཡོད་ཀྱི་ཁ་ལག་རོགས་ཅིག་ད་ཡོད་ཀྱི་འདྲེ་ནི་ཁྱེད་ཡོད་ད་གང་། ཚོར་ད་སྐུ་ཞབས་ཡང་ཕྱི་རྒྱལ་འགྲོ་ཡོད་ས་རེད། ཡང་ནེ་པཱལ་ཕྱི་རྒྱལ། ཟུར་གྱི་ཚང་མ་གྲ་སྒྲིག་བྱེད་ཤིག་ད། བལྟས་པས་ཅིག་ད་ངོ་། ད་མི་སྐྱོ་ར་ང་སྐྱོ་ར་དེ། ག་རེ་སྐྱོ་ཡས་མེད་ད། ག་རེ་སྐྱོ་ཡས་ད་དཀོན་མཆོག་གསུམ་ཟུར་གྱི་ཚིག་ཟུར་གྱི་ཚིག་ད་ཆོ་སྐྱོ་ཡས་སྐྱོ་ཡས་ནས་མི་ན་སྐྱོ་ཡས། ཞལ་འདེབས་སྤྲད་མཁན་ནི་མི་འདུག་ཞལ་འདེབས་ག་ཡིན་ན་ཡིན་ཞག་ཞལ་འདེབས་འགྲོ། ད་འདྲེ་ཁས་ལེན་འདི་གུ་ཚོད་ར་དེ་སབ་ཅི་སོ་ལ་ཟུག་མི་འདུག་ག་ཡིན། འདྲེ་ཁས་ནི་ཁ་ཆེ་སོ། འདྲེ་སོ་འགྲོ་ངས་འདྲེ་ངས་ཁྱེར་ད་ཁྱེད་ལ་སབ་ཅི་འོ་ཡ་ད་སབ་ཅི་ཟུག་གིན་ད་ལ་ཡ་ཅོ་ར། འདྲེ་ཡག་ག་དེ་ཁྱེད་བཱ་སི་མ་ཏི་རེད། འདྲེ་གོང་ཆེ་དེ་ཁྱེད་ལོས། ད་འགྲོའི་ཁྲེལ་ལ་དངངས་འདྲ་ཞིག་ཟ་མ་ཟ་མ་ཚོར་ཚོར་དཀོན་མཆོག་གསུམ་མ་དེ་ང་ལ་མ་དེ་ང་ཉོ་གུ་དེ་ཚོར་དཀོན་མཆོག་གང་ཟ་ཡ་ད། ད་ཁོ་ཕི་ད་ཡུ་དཀོན་མཆོག་གསུམ་ཡུ་དཀོན་མཆོག་ངས་ཟ་ཉོ་འགྲོ། ཁྱོད་ཟ་ཉོ་འགྲོ། ཨོ། དཀོན་མཆོག་གསུམ་ན་ཡི་ཉི་མ་ས་ནས་ཡ་ཤེས། ཉི་མ་ས་ནས་ཤ་ན་ཤ་ཉི་མ་ས་ནས་ངས་སྤྲད་ན་ཉི་མ་ས་ནས་ཤ་ཐུག་མ་རེད་ཡང་ཁྱེད་ལ་ཁྱོད་ཡང་ཧ་ལོང་དེ་གི་རེད། ཨ་ནི་ཡང་ཉི་མ་ནས་ཤ་རོ་ཞིག་ཁ་ལ་ཡང་། ཁ་ཏན་ཚིག་ནིག་མ་རེད་ཡང་། ད་རྒན་མེད་ད་ཙི་ཙི་ལོས་ད་ས་ཁ་དོག་ལ་གང་ཙི་ཙི་གང་བྱེད་པ་ད། ད་ལགས་ཆེ་ལགས་ཆེ་ཨ་ད་ཁྱེད་ལ་དེ་རིང་བི་ཛི་ཤ་ཉིན་ཟེར་ད་བྲོས་དངངས་སྐྲག་ཕ་ཡུལ་བྲོས་དངངས་སྐྲག་ད་དེ། ད་མི་འགྲོ་རེ་ཕི་རེ་ཕྱི་རྒྱལ། གྲྭ་བ་གྲྭ་རྐྱང་ཡིན་ན་ཅ་ལག་བེད་མང་འགྲོ་ཤི་ད། ཅ་ལག་ཁོ་ར་གང་དུ་ཁོ་ར་རྐྱང་དཀོན་མཆོག་ས་དགུ་རྐྱང་རྒྱག་ས་མི་འདུག་ད་དེབ་དེ་ནི་ཡིན་པ་ཆ་ཤི། ད་དེབ་དེ་ད་གྲྭ་བ་གྲྭ་རྐྱང་ཡིན་པ་ཤི། དེབ་ཁོ་ར་གང་དུ་ཤི། ཨ་ནི་མི་གཅིག་ལ་དངོས་གནས་ཅ་ལག་ཧ་ལས་མང་ཞུ་རེད། ཇུས་གཏོགས་ག་ཅིག་དངོས་གནས་ང་ས་ང་ངའི་མི་སྐྱ་ལ་གྲྭ་བ་མང་ཅ་ལག་མང་། གྲྭ་བ་གྲྭ་རྐྱང་ཟེར་སྤྲེའུ་གཉིས་ཁོ་ཉེ་རེད་དཀོན་མཆོག་ད་སྤྲེའུ་གཅིག་ང་སྤྲད་ཡིན་གྱི། ཕུ། ད་སྤྲེའུ་ཀམ་པ་ནི་གོ་མ་ནི་ཁྱེད་དེར་དཀོན་མཆོག་གསུམ། ཀམ་པ་ནི་ཀུན་རྒྱ་མི་ཀམ་པ་ནི། ཧྥོག་སི་ལ་ཡོད་དེ་ཁ་རེ་དཀོན་མཆོག་ག་རེ་སྐྱོ་བ་རེད་དཀོན་མཆོག་གསུམ། ཀམ་པ་ནི་ནི་གོ་མ་ཉན་གཡུག་ཁྱེད་ལ་དཀོན་མཆོག་གསུམ་གྱིས་ལུས་ས་ན་དཀོན་མཆོག་ཚོ་རུམ་ཉ་གཡུག་ཁྱེད་ལ་ཤོར་གཡུག་གཉིས་ཀ་གཡུག་ཚོ་དཀོན་མཆོག་གསུམ་ན་དེ་ཤན་སྤྲེའུ་དེ་ནི་གོ་རྟོགས་ཉིན་ཉ་པེ་ཤ་ནི་ཡོད་སི་བོར། ཨོ་རེད་ད་ང་དེ་རིང་ཁང་པ་སྤོས་མ་ཧ་གོ་མ་སི་དེ་རིང་མ་ཧ་གོ་མ་སི། ཁྱེད་ལ་ཁང་པ་སྤོས་ས་དོ། དེ་ཞིག་ཀམ་པ་ནི་དཀོན་མཆོག་གསུམ་ཁ་ཀམ་པ་ནི་དཀོན་རྒྱ་མི་ཀམ་པ་ནི་རེད་དཀོན་མཆོག་གསུམ་ན། ད་དེ་ཨ་རོང་ཡིན་དོ་འདི་འཕྲོག་འགྲོ་ཟེར་ཟེར། འདི་LG་འདི་འཕྲོག་འགྲོ་ཤི། ཁྱེད་ལ་ཕོན་ཅིག་བཙོང་ཡ་ན་མ་བསྟན་ད། ང་བཙོང་རེད་མེད། ང་བསྟན་ད་ལས་ད་མ་བསྟན་ན་ཕོན་ག་ནས་ཉོ་རེད་ཡ། ཡ་ཡ་གང་ལ་ཡིག་ཚང་། བསྟན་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 ང་བསྟན་ད་དཀོན་མཆོག་གསུམ་ན། ཡིག་ཚང་ལ་ཡོད་རེད་ལས། ཡིག་ཚང་ཡོད་ག་ཆ་མེད་ཀྱི་རེད་ད་ཁྱེད་ལ་ཉར་ག་འདི་ག་རེད། ལག་ན་སྙིང་སང་ཤི། དཀོན་མཆོག་ཨོ། ཁ་ཆེ། ཁྱེད་ལ་ཅ་སུ་མོ་ད། ང་། སྐྱིད་ཐོག་གོ་འདུག་འོ་ནས། ཡ་ཡ་ཡ་ཕྱི་ལོགས་ཐོན་འགྲོ་ར། ད་ཁྱེད་འདྲེ་བཟོས་མ་ར་ད་འདྲེ་བཟོས་མ་ར་ད་ང་། འདྲེ་མོ་ང་ར་ཡར་ཁ་ཆེ། ད་འདྲེ་སབ་ཅི་བཟོས་མ་ར་ད་ང་འགྲོ་ཡིན་ད་ད། ད་དཀོན་མཆོག་ཁྱེད་ལ་ཁོ་ར་ན་སྐྱིད་པོ་ཞིག་ཐེབས་མེད་ངས་འདྲེ་ཁྱེར་ལ་འདྲེ་ཁྱེར་ཤོག་ལ་ཙོ། སབ་ཅི་བཟོས་ཡིན་ཟེར་ད་ཡོད་མ་ར་ད་ང་། ད་འདྲེ་ཁྱེར་ལོ་ཡོད་ར་ད། ད་ཁྱེད་འགྲོ་ན་ཤ་ར་ཞི་བདེ་ལ་ཡིན། ཞི་བདེ་ལ་ཡིན་ད་མི་འདྲེ་ཁ་ཆེ་ད་ཁྱེད་འདྲེ། འདྲེ་ངས་ཁྱེད་ཤེས་ན་མ་ཁ་ཆེ། མ་འདྲེ་ཡག་ག་དེ་རེད་ད་ཁྱེད་ལ་བཱ་སི་མ་ཏི་འདྲེ་རེད། ད་སབ་ཅི་བཟོས་མ་ར་ད། སབ་ཅི་ཡོད་མ་ར་ད། ཡོད་མ་ཡོད་རྒྱུག་རྒྱུག་རྒྱུག་ད་རྒྱུག་རྒྱུག་ལ་ལ་དམ་ཉེ་མི་འདྲེ་ཁྱེར་སླེབས་ད་ང་སྟོབས་ན་སྐྱེ་མི་གཉིས་པའི་ས་ད་ང་ཁ་ཆུ། སུ་གིས་བྱེད་པའི་ལ་སུ་ང་ཁྱེད་ལ་ང་ཁྱེད་ལ་ཁྱེད་ལ་ལེགས་ལ་འདྲེ། ད་འདྲེ་ད་འདྲེ་མེད་ན་འདྲེ་དེ་ད་ཁ་ཆུ་ད་ཁྱེའུ་སྤྲད་ཤེར། ད་ཁྱེད་ལ་ཁོ་རང་འདྲེ་རྔམ་དེ་ཞེས་ཞེས་པའི་ཟུར་སྐད་ཚང་མ་ཚང་མ་གྲ་སྒྲིག་ཟ་ང་ཟེར་ཡང་ཤི། ད་བྱ་དམ་དེ་གཡུག་ཡན་གྱི་དེ་ཕ་ཆེ། ད་དེ་ར་ཡ་གོ་དེ་མ་བཞག་མ་སི་མེན་ཅིག་བྱེད། ཆུ་ཞིབ་ཅིག་སུབ་ཅིག་ད་འབྲས་དེ་སྙིང་རྗེ་ད་ཁྱེར་འགྲོ་ཤག་ད་སབ་ཇི་རག་མ་སོང་དེ་རིང་། ད་ཁྱེད་ལ་ཁོ་རང་ཁྱེར་ཤོག་ལབ་ད་འབྲས་རག་མ་སོང་། ཁྱེད་ལ་མོག་ཙག་དེ་ཉན་རྒྱུ་ཡོད་མ་རེད། ཁྱེད་ལ་མོག་ཙག་དེ་ངས་ཁྱེར་འགྲོ་གི་ཉི་མ་ཁ་ཤས་ཉན་ཉེར་དེ། མ་ད་ཁྱེར་འགྲོ་གི་ན་མོག་ཙག་མ་ཉན་ཉེར་གོ་ཁྱེད་ལ་ཚེ་ཆུང་། ཁྱེད་ལ་ཆུང་འགྲོ་རིང་ཚེ་ངས་ཉེར། མོ་ག་བྱེད་ཚུལ་རེད་མ་རེད་ཡང་། ར་ད་ར་དེ་ད་སེམས་ཁྲལ་མེད། དེ་རིང་མ་རེད། ཉེར་གོ་ངས་ཐེངས་མ་གཉིས་ཉི་མ་གཉིས་ཉེར། ཀུ་ཅི་ཀུ་ཅི་ཀུ་ཅི། ཉེར་འགྲོ། ཉེར་གོ་ལ་ཁྱེད་ཉེར་གོ་ལ། ཡ་ཡ་ད་མོ་གོ་ནི་ད་བཞག་ཤིང་ཉེར་གོ་ལ་ཤིང་ཉེ། ད་ཁྱེད་ལ་ཤིང་ཕོ་ཁྱེར་འགྲོ་ར། ཁྱེད་ལ་ཀུ་ཅི་ལ་ཤིང་ཕོ་ཉི་མ་ཉེར་ལྔ་མ་རེད། ལོ། ཁྱེར་བས་ཁྱེར་དེ་ཅི་ད་དེ་རིང་ང་ཚོ་གྲོགས་པོ་ནང་ཚོ་བྱེད་དེ་ཁྱེར་འགྲོ། ལོ། ཀུ་ཅི། མ་དེ་ཁྱེར་འགྲོ་ད་ད། ལོ། ཤིང་ཕོ་དེ་སྙིང་རྗེ་མོ་ར་ཅི་ཁ་ཚ་མ་ཉེར་ལྔ་སོ་ཡ། ང་ཁྱེར་འགྲོ་དེ་ང་ཡར་རེད་ནི། ཀུ་ཅི་ལ་སོ་ཀུ་ཅི་ཀུ་ཅི། ཀུ་ཅི་ལ་སོ་ཁྱེད་ལ་ཀུ་ཅི། ཉི་མ་10་རིང་ང་ཡར། ཁ་ལ་ས་ས། ང་ར་ཡོད་ལ་དུ་ཀུ་ཅི་སོ། ད་མེད་ན་ཡ་ད་བྱ་དམ་འདི་ཁྱེར་འགྲོ་ད་ཆུ་ཚོད། དེ་ང་ཤི་རེད་ཤེས་རེད་བསམ་གི་དེ། ད་ཤི་ན་མ་ཤི་འདི་དྲན་མེད་ད་དབྱར་ད་ལ་ཁ་ད་གྲོགས་པོ་ནང་ཚོ་ར་ཅིག་དབྱར་རེ་ལུགས་སུ་ནི་ཡར་བོད་ལ་ནི་དབྱར་རེ་བརྩི་གོར་བརྩི་གི་ད་དེ་འདྲས། བོད་ལ་དབྱར་རེ་སོང་ཁྱེད་ལ་ཁ་ཤས་ཡོད། ཨོ། ད་འདི་ཨ་མེ་འདི་ཁྱེད་ལ་དབྱར་ཉི་མ་ལྔ་ཟེར། ཉི་མ་ལྔ་ཟེར་ངས་བྱས་ཉེ་བར་ནང་ཤོག་འགྲིག་ར། འདི་ཁྱེད་འགྲོ་ར་ཡར་ཀུ་ཅི། ད་ཁྱེད་འདི་ཚོ་ཡིན་གཅིག་ལབ་ད་ཁྱེད་ར་ཁྱོད་ཐག་ཆོད་ཅི། ལོ་ཁྱེད་ལ། འདི་ཁྱེར་གེ་འདི་ཁྱེར་གེ། ཁྱེད་ལ། ཁྱེད་ལ། ཁྱེད་འདི་ཁྱེར་གེ་ལ་ད་འདི་ཁྱེར་གེ། མོག་ཙག་ཁྱེར་ར་མེད་ཁྱེད་ལ་མོག་ཙག་ཡར་ད་ཉི་མ་ལྔ་ཤར། ལོ་ཁྱེད་ལ། ད་ཁྱེད་ལ་སྙིང་རྗེ་ཡར་གི་མི་དེ་ཚོ་དེ། ཁྱེད་ལ་ཅ་ལག་མང་དྲགས་ཡར་ཉན་ད་དེ་གཅིག་ཡར་ན་འགྲིག་གོ། ལོ་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་གི་བརྙན་ཐུང་འདི་ག་ཚོད་མཚམས་བཅད་ཀྱི་ཡིན། རྗེས་མའི་བརྙན་ཐུང་ནང་ཡང་བསྐྱར་བསྐྱར་དུ་མཇལ་ཡོང་། ངའི་གཟིགས་མོ་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ལན་ཞུ་ཡས་ཡིན། ཨ་ནི་ཡང་བསྐྱར་ཨ་ནི་རྗེས་ལ་མཇལ་ཡོང་། ལགས་སོ་བཀྲ་ཤིས་བདེ་ལེགས།